ད་དེ་རིང་ཨ་ནི་ཁ་སང་གི་འཕྲོ་མཐུད་ནས་ཆོས་ཆོས་སུ་འགྲོ་བའི་སྐོར་ལ་ཡང་མུ་མཐུད་ཞུ་རྒྱུ་རེད། སྤྱིར་བཏང་གི་ད་ཆོས་ཆོས་སུ་འགྲོ་ཟེར་དུས་ཙ་ནས་གོ་བདེ་པོ་ཅིག་བཤད་པ་ཡིན་ན། ཅིག་ཆོས་ཀྱི་ཉམས་ལེན་དེ་ཆོས་དང་མཐུན་པ་ཅིག་གམ་ཡང་ན་ཆོས་ནས་གསུངས་པ་ནང་བཞིན་ཅིག་དོན་དང་མཐུན་པ་ཅིག་ཡོང་དགོས་རེད་ཟེར་དེ་འདྲས་ཀྱི་དོན་དག་ཡིན་པ་རེད། ད་དེ་ཡོང་བར་བྱེད་པ་ལ་ཡང་ཅིག་མི་མཐུན་ཕྱོགས་ཀྱི་སྤང་བྱ་དང་མཐུན་ཕྱོགས་ཀྱི་གཉེན་པོ་ག་རེ་ཡིན་པ་ངོས་ཟིན་པ་བྱས་ནས། དེ་ནས་ཆོས་ཆོས་སུ་འགྲོ་བ་ཅིག་བྱེད་དགོས་ཡོད་རེད། ད་མི་མཐུན་ཕྱོགས་ཀྱི་སྤང་བྱ་དེ་ག་རེ་ཡིན་པ་དེ་ཁ་སང་ཞུས་ཟིན་པ་རེད། ད་གཉིས་པ་མཐུན་ཕྱོགས་ཀྱི་གཉེན་པོ་བསྟེན་ཚུལ་དེ་ལ་ཡང་། ད་ཁ་སང་ཆོས་ཆོས་སུ་འགྲོ་བའི་གི་ཐབས། ད་མི་མཐུན་ཕྱོགས་ཀྱི་གཉེན་པོ་བསྟེན་ཚུལ་ཟེར་ན་འདྲ་འདུག་ཡང་ན་ཅིག་ཆོས་ཆོས་སུ་འགྲོ་བའི་གི་ཐབས་ག་རེ་ཡོད་རེད་ཟེར་ན་འདྲ་འདུག་ཡང་ན་ཆོས་ཆོས་སུ་འགྲོ་བ་ལ་གང་གིས་ཕན་ཐོགས་ཀྱི་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་ཕན་ཐོགས་ཆེ་ཤོས་དེ་འཆི་བ་མི་རྟག་པ་བསྒོམ་པ་དང་། ལས་རྒྱུ་འབྲས་བསྒོམ་པ་དང་། འཁོར་བའི་ཉེས་དམིགས་བསྒོམ་པ་དེ་གསུམ་པོ་དེ་རེད། དེ་ཡང་དྭགས་པོ་རིན་པོ་ཆེ་གིས་ཆོས་ཐམས་ཅད་ཀྱི་རྩ་བའམ་གཞི་མ་ལྟ་བུ། འཆི་བ་མི་རྟག་པ་བསམ་པ་གལ་ཆེ། དེ་ནས་རྒྱུ་འབྲས་འཁོར་བའི་ཉེས་དམིགས་བསམ་པ་གལ་ཆེ། དེ་རྣམས་བློ་ལ་མ་ངེས་ན། ཆོས་པ་བཞིན་དུ་འདུག་ཀྱང་མི་འོང་། དེ་རྣམས་བློ་ལ་སྐྱེས་ན། ཚེ་འདིའི་བྱ་བ་རྣམས་ལིང་གིས་བོར་ནས་ཆོས་བྱེད་པ་ཅིག་ཡོང་བ་ཡིན་བྱས། ད་དེ་འདྲ་གསུངས་པ་རེད། དེ་ནས་དུས་ཙང་ད་དེ་གནད་འགག་རེད། ད་ཅིག་ཆོས་ཆོས་སུ་འགྲོ་བ་ལ་ཅིག་གནད་འགག་ཆེ་ཤོས་རུ་དེ་ད། ད་གོང་དུ་བཤད་པའི་ཆོས་གསུམ་པོ་དེ་ཉམས་སུ་ལེན་དགོས་རེད། ད་དེའི་ནང་ནས་ཀྱང་དང་པོ་འཆི་བ་མི་རྟག་པ་བསྒོམ་པ་དེ་གལ་ཆེ་བ་ཡིན་པ་རེད། དེ་ཡང་ང་ཚོ་སེམས་དཔའ་ཆེན་པོ་གཞོན་ནུ་རྒྱལ་མཆོག་གི་ལམ་སྒྲོན་གྱི་འགྲེལ་པའི་ནང་ལམ་སྒྲོན་གྱི་འགྲེལ་བཤད་ནང་ལོགས་ལ་ཡང་། འདི་གཅིག་བློ་ལ་མ་སྐྱེས་ན། ཇི་ཙམ་ཉན་བཤད་བྱས་ཀྱང་རུང་། ཇི་ཙམ་བསྒོམས་ཀྱང་རུང་། ཚེ་འདི་པ་བྱ་བ་ཡིན་གསུངས། ད་གསུངས་ཟེར་དེ་གསུང་མཁན་དེ་སུ་རེད་ཟེར་ན་ཇོ་བོ་རྗེ་གིས་གསུངས་པ་ཡིན། འོ་ཅག་སྐྱེ་བོ་བན་དེ་ཐམས་ཅད་ཆོས་འདི་ལ་སྡུག་ནས་འདུག་པས། དང་པོ་མི་རྟག་པ་བསྒོམ་པ་འདི་ཀ་མན་ངག་ཡིན་གསུངས། ད་དེ་ཡང་དེ་གསུང་མཁན་དེ་ཇོ་བོ་རྗེ་བྱས། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ང་རང་ཚོ་གྲྭ་པ་དེ་ཚོ་ད་བན་དེ་ཟེར་དུས་ད་ང་ཚོའི་ཕ་ཡུལ་ལ་ཡང་གྲྭ་པ་ལ་བན་དེ་ཟེར་གི་འདུག་ད། ད་ནང་བཞིན་ཐེ་ར་ཝ་དང་གནས་བརྟན་སྡེ་པ་དེ་ཚོ་བན་དེ་ཟེར་ལབ་གི་འདུག་ག་བྱས་ཙང་ང་ཚོ་གྲྭ་པ་དེ་ཚོ་ཐམས་ཅད་ལ་ཡང་ཅིག་ཆོས་འདི་གིས་ཕོངས་ནས་ཆོས་འདི་མེད་པའི་གི་ཅིག་འཆི་བ་མི་རྟག་པ་བསྒོམ་པའི་གི་མན་ངག་ད་ཉམས་ལེན་ཟེར་ན་འདྲ་འདུག་ད་འདི་མེད་པའི་སྐྱོན་ཆེན་པོ་འདུག་དེ་འདྲ་ཡིན་དུས་ཙང་ནས་ཆོས་སྒོམ་པའི་སྐབས་ལ་དང་པོ་མི་རྟག་པ་རང་སྒོམ་ཡག་དེ་པའི་མན་ངག་གམ་ཅིག་གནད་འགག་ཆེན་པོ་ཞིག་ཡིན་གསུངས། འདི་བསྒོམས་ནས་འཆི་བའི་ངེས་ཤེས་སྐྱེས་པ་དང་གཅིག་ཚེ་འདི་ལ་འབར་བ་ལྷོད་པ་དང་གཉིས། ཚེ་འདི་བས་ཕྱི་མ་གལ་ཆེ་སྙམ་པའི་ཆོས་གཅིག་དང་གསུམ། རུབ་ཀྱིས་འོང་། རུབ་དེར་འོང་གསུངས། དེ་འདྲ་ཡིན་དུས་ད་འཆི་བ་མི་རྟག་པ་རྒྱུད་ལ་ཅིག་སྐྱེས་སོང་ན། ཕྱོགས་གཅིག་ནས་ཅིག་འཆི་གི་རེད་བསམ་པའི་གི་ཅིག་ངེས་ཤེས་འདྲོངས་ཡག་དང་འདྲོངས་ཡག་ཅིག་ཡོང་གི་རེད། ཕྱོགས་གཉིས་ནས་ཅིག་ཚེ་འདི་ལ་འབར་བ་ལྷོད་པ་ཟེར་ན་འདྲ་འདུག་ཚེ་འདི་ལ་ཞེན་པ་ལོག་པ་ཅིག་ཡོང་གི་རེད། དེ་ནས་གསུམ་པ་དེ་ཚེ་འདི་བས་ཕྱི་མ་གལ་ཆེ་སྙམ་པ་རུ་དེ་འདྲ་ཅིག་ཡོང་གི་རེད། དེ་ནས་ཡིན་དུས་དེ་གསུམ་པོ་དེ་དཔེ་སྡེབ་གཅིག་ཏུ་ཡོང་གི་རེད། དེ་འདྲ་གསུངས་པ་རེད། དེའི་རྒྱུ་མཚན་གྱིས། ཆོས་ཆོས་སུ་འགྲོ་བའི་གི་ཐབས་ལམ་གསུམ་གྱི་ནང་ནས། ད་དང་པོ་གཉིས་དེ་གཙོ་བོ་སྐྱེས་བུ་ཆུང་ངུའི་གི་ཉམས་སུ་ལེན་བྱ་དང་། གསུམ་པ། འཁོར་བའི་ཉེས་དམིགས་སྒོམ་པ་དེ་གཙོ་བོ་སྐྱེས་བུ་འབྲིང་གི་ཉམས་སུ་ལེན་བྱ་ཡིན་པ་གསུང་གི་ཡོད་རེད། ད་ ད་སྐྱེས་བུ་ཆེ་ཆུང་ཟེར་ཡག་དེ་ཅིག་གང་ཟག་མི་འདྲ་བ་གསུམ་ལ་ཡང་གོ་ཡག་མ་ཡིན་པ་བྱས། བློ་ཡི་ནུས་པ་མི་འདྲ་བ་ཆེ་ཆུང་གསུམ་ལ་ཡང་གོ་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བློ་ཆུང་བ་ནས་རིམ་གྱིས་བློ་ཆེ་བའི་བར་དུ་བའི་སྦྱོང་བརྡར་བྱས་ནས་འགྲོ་དགོས་ཡ་ཡིན་པ་རེད་སོ། དཔེར་ན་ཆ་བཞག་པ་ཡིན་ན། ཅིག་ཤུགས་ཚད་དང་ཤ་ཤེད་སྦྱོང་མཁན་མི་ཚང་ཡོང་གི་འདུག་བ། ཤུགས་སྦྱང་མཁན་དང་ཅིག་ཤ་དང་ཤེད་མོང་སྦྱང་ནས་ཅིག་སོ་སོར་མ་སལ་དེ་འདྲའི་ཡོང་ཡག་གི་ཆེད་དུ་སློབ་སྦྱོང་བརྡར་བྱེད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོའི་གི་ཤ་ཤེད་སྦྱངས་པའི་སྐབས་ལ་ཡང་དང་པོ་རྒྱ་མ་གཅིག་གཉིས་ལ་ཡང་སྦྱངས། དེ་ནས་རིམ་གྱིས་རྒྱ་མ་5་དང་10་ལ་སོགས་པ་ལ་རིམ་གྱིས་སྤར་ནས། ཐ་མ་རྒྱ་མ་100་ལ་སོགས་པ་བཀྱག་བཅུག་དགོས་རེད་པ། ད་དེ་དང་གཅིག་པ་གཅིག་རྐྱང་རེད། རིམ་གྱིས་ཁོ་ར་པའི་སྦྱོང་བརྡར་སྤྲད་དགོས་རེད་མ་གཏོགས་ཅིག་དང་པོ་ནས་རྒྱ་མ་100་བཀྱག་རྒྱ་མ་300་བཀྱག་ན་སྐེ་རྩ་འཆུས་ཡག་གི་ཉེན་ཁ་ཡོད་རེད་པ། བཀྱག་ཐུབ་མ་རེད་ལ། བཀྱག་ཁ་བྱས་ན་སྐེ་རྩ་འཆུས་ནས་དེ་ནས་སྨན་ཁང་ནང་འགྲོ་དགོས་ཡག་ཉེན་ཁ་ཡོད་རེད་པ། ཡིན་ན་ཡང་སྐབས་འདི་ལ་ཡང་ཅིག་ཚང་མས་མཁྱེན་དགོས་ཡག་གི་གནད་འགག་རུ་གཅིག་ཡོད་པ་དེ་ག་རེ་རེད་ཟེར་ན། སྤྱིར་བཏང་གི་དྭགས་པོ་ལྷ་རྗེ་གི་ཆོས་བཞི་འདི། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་གི་བྱང་ཆུབ་ལམ་སྒྲོན་ནས་གསུངས་པའི་སྐྱེས་བུ་གསུམ་ལ་ཡང་སྦྱར་གྱི་ཡོད་པ་དེ་ཡོངས་གྲགས་ཡིན་པ་རེད། དེ་ཡང་རྗེ་སྒམ་པོ་པ་ཁོ་རང་གིས་ལམ་མཆོག་རིན་ཆེན་ཕྲེང་བ་ཚིགས་བཅད་མ། དེའི་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། ཐེག་པ་ཐམས་ཅད་བརྗོད་བྱར་བྱས་པ་ཡི། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་འདི། དུས་གསུམ་འཕགས་པ་རྣམས་ཀྱི་གཞུང་ལམ་སྟེ། ཆོས་བཞི་རྒྱས་བཤད། ཅེས་གསུངས་པ་དང་། ད་ག་ནང་བཞིན་འབྲི་གུང་སྐྱོབ་པ་རིན་པོ་ཆེ་གི་ཆོས་བཞིའི་གི་འགྲེལ་པ་དོན་གསལ་གྱི་ནང་ལོགས་ལ་ཡང་། ཇོ་བོའི་གདམས་པ་དྭགས་པོ་རིན་པོ་ཆེའི་ཐུགས་ཀྱི་ཡང་སྙིང་ཆོས་བཞི་འབྲི་བར་བྱ་ཞེས་གསུངས་ཡོད་པ་ཡིན་པ་རེད། དེ་ནས་མིན་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཆོས་བཞི་དེ་བཀའ་གདམས་པའི་སྐྱེས་བུ་གསུམ་གྱི་ལམ་རིམ་ལ་སྦྱར་ཡོད་པ་དེ་གསལ་པོ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོའི་གི་ཅིག་འཆད་ཉན་བྱེད་སའི་གི་གཞུང་འདིའི་ནང་དུ། ཅིག་སྐྱེས་བུ་ཆུང་ངུའི་སྐབས་ལ་ཡང་སྐྱེས་བུ་འབྲིང་གི་ཉམས་ལེན་བཤད་བཞག་པ་འདྲ་པོ་དང་། ད་ག་ནང་བཞིན་གྱི་སྐྱེས་བུ་འབྲིང་གི་སྐབས་ལ་ཡང་ཅིག་སྐྱེས་བུ་ཆེན་པོའི་གི་ཉམས་ལེན་བཤད་བཞག་པ་ལྟ་བུ་དེ་འདྲ་བའི་གོ་རིམ་བསྲེས་པ་ཡི་གི་རྣམ་པ་དང་། ཡང་ཅིག་སྐྱེས་བུ་ཆེན་པོའི་སྐབས་ལ་ཡང་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ཉམས་ལེན་བཤད་པ་ལྟ་བུ་དེ་འདྲའི་གི་ཡང་གོ་རིམ་བསྣོལ་བཞག་པ་ལྟ་བུ་དེ་འདྲས་མང་པོ་ཡོང་བསྡད་འདུག་ཡིན་པ་ཡིན་ན་ད་དེ་ཅིག་དོན་ལ་འགལ་བ་ཞེ་དྲག་རང་ཨ་ཡོད་ན་བསམ་དྲན་གྱི་འདུག་ད་འདི་འདྲའི་གི་གོ་རིམ་ཅིག་བསྲེས་བཞག་པ་འདྲ་པོ་དང་། གོ་རིམ་བསྣོལ་བསྡད་པ་འདྲ་པོ་འདི་འདྲའི་ཡོང་དགོས་པའི་གི་རྒྱུ་མཚན་འདྲ་པོ་གཙོ་བོ་ག་རེ་རེད་འདུག་ཞུས་པ་ཡིན་པ་ན། དྭགས་པོ་རིན་པོ་ཆེ་འདི་ཅིག་སློབ་མའི་རྒྱུད་ཚོད་དང་བསྟུན་ནས་ཆོས་གསུང་ཡག་ལ་ཡང་མཁས་པོ་ཡོད་རེད་ཅེས་རྣམ་ཐར་དེ་ཚོའི་ནང་གསུངས་ཡོད་རེད། དེ་ནས་དུས་ཁོང་གིས་དེ་འདྲ་ཡིན་ད་ཁོང་གི་སློབ་མའི་ནང་ལོགས་ལ་མི་འདྲ་མི་འདྲ་མང་པོ་ཡོད་རེད། ཅིག་གཞུང་ལུགས་བཤད་པའི་གི་མཁས་པ་ཡོད་རེད་ལ། ཡང་ཅིག་སྒོམ་ཉམས་ལེན་རྐྱང་རྐྱང་ལ་མོས་པ་ཡོད་མཁན་གྱི་སྒོམ་ཆེན་ཡང་ཡོད་རེད། ད་ནང་བཞིན་ཅིག་ལས་རྒྱུ་འབྲས་གསུང་བསྡད་མཁན་གྱི་ཁྱིམ་པ་དེ་འདྲའི་ཡོད་རེད་ལ། ཐ་ན་ཅིག་ཡི་གེ་ཀློག་མི་ཤེས་མཁན་གྱི་ཅིག་ར་རྫི་དང་། ད་ནང་བཞིན་ཅིག་རྒས་ནས་ཤི་ལ་ཉེ་བའི་རྒད་པོ་རྒན་མོ་དེ་འདྲས་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་སོ་སོ་ལ་ཡ་དཔེ་དྭགས་པོ་རིན་པོ་ཆེ་ཆོས་གནང་བའི་སྐབས་ལ་ཡ། ཅིག་ཆོས་ཆོས་སུ་འགྲོ་བ་ཟེར་བ་གཅིག་ལ་ཡང་འགྲེལ་བཤད་རྒྱག་སྟངས་མི་འདྲ། དཔེར་ན་ཁ་ཤས་ལ་ཡང་ཅིག་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལས་འབྲས་དང་སྦྱར་ནས། ངན་འགྲོ་ལས་ལྡོག་ནས་བདེ་འགྲོ་ཐོབ་པའི་གི་ཅིག་ཐབས་འདི་དང་འདིའོ་བྱས་བྱས་ཅིག་གསུང་སྟངས་རོ་གཅིག་ཡོང་བསྡད་ཀྱི་ཡོད་ས་རེད། ཡང་མི་ཁ་ཤས་དྭགས་པོ་རིན་པོ་ཆེའི་སྐུ་མདུན་ལ་ཡང་ཐོག་མར་མཇལ་དུས་ནས་ཐར་པ་དོན་གཉེར་གྱི་བློ་སྐྱེས་ནས་ཅིག་རབ་ཏུ་བྱུང་ནས་དགེ་ཚུལ་སློང་གི་སྡོམ་པ་སྒྲུབ་འདོད་བྱས་ནས་ཡོང་བ་དེ་འདྲའི་ཡང་ཡོང་བསྡད་ཡོད་རེད། ད་དེ་ཚོ་ལ་ཡང་ད་ཁྱོད་སྔོན་ལ་ཡང་ཅིག་ཐར་པ་དོན་གཉེར་མ་བྱེད། སྔོན་ལ་ལྷ་མིའི་ཐེག་པ་དེ་དོན་དུ་གཉེར་དགོས་རེད་བྱས་བྱས་ཨུ་ཚུགས་རྒྱག་མི་དགོས་པ། ཅིག་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡང་ཁྲིད། དེ་དང་མཉམ་དུ་ཅིག་ཐར་པ་ཐོབ་བྱེད་ཀྱི་འཇིག་རྟེན་ལས་འདས་པའི་ལྟ་བ་ཡང་ཁྲིད་ནས་གང་ལྟར་སྐྱེས་བུ་ཆུང་ངུ་དང་ཅིག་སྐྱེས་བུ་འབྲིང་གི་ལམ་གཉིས་སྟབས་གཅིག་ཏུ་ཁྲིད་སྟངས་འདྲ་པོ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ཡང་ཅིག་རྗེ་ཕག་མོ་གྲུ་པ་ལྟ་བུ་དང་དུས་གསུམ་མཁྱེན་པ་ལྟ་བུ། དེ་འདྲའི་གི་ཅིག་བཀའ་གདམས་པའི་དགེ་བཤེས་གཞུང་ལུགས་ལ་ཡང་སློབ་སྦྱོང་ཚད་མཐོན་པོ་བྱས་ཚར་ནས། ད་ཅིག་བྱང་ཆུབ་ཀྱི་སེམས་དང་ཅིག་ཕྱག་རྒྱ་ཆེན་པོ་ལ་སྒྲུབ་པ་སྙིང་པོར་བྱེད་དགོས་འདུག་སྙམ་པའི་གང་ཟག་དེ་འདྲས་དྭགས་པོ་རིན་པོ་ཆེ་སྐུ་མདུན་བཅར་བའི་སྐབས་ལ་ཡང་། དེ་ཚོ་ལ་ཡང་ཅིག་ཆོས་ཆོས་སུ་འགྲོ་སྟངས་གསུངས་ཡོང་དུས། ཅིག་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཉམས་ལེན་ཐམས་ཅད་སྟབས་གཅིག་ཏུ་སྡེབ་གཅིག་ཏུ་ཁྲིད་ཡ། དེ་འདྲ་ཡང་ཡོང་སྟེ། ལྷག་པར་དུ་ད་རེས་སྐབས་སུ་བབས་པའི་གི་བཤད་བྱ་ཅིག་དྭགས་པོའི་ཆོས་བཞི་གི་གཞུང་འདི། ད་ག་འདྲས་སེ་བྱུང་ཡོད་རེད་ཞུས་པ་ཡིན་ན། འདི་ཅིག་དྭགས་པོ་རིན་པོ་ཆེ་ཁོ་རང་རང་གིས་ལྗགས་རྩོམ་མཛད་བཞག་པ་ཅིག་དང་ཁོ་རང་རང་གིས་བྲིས་བཞག་པ་ཅིག་དེ་འདྲ་ཅིག་ཡིན་ས་མ་རེད། ད་ག་ནང་བཞིན་ཅིག་སློབ་མ་མཁས་པ་ཅིག་གིས་གོ་རིམ་ལྡན་པའི་སྒོ་ནས་ཅིག་ས་བཅད་བཞག་ནས་གོ་རིམ་ལྡན་པའི་སྒོ་ནས་བསྒྲིགས་བཞག་པ་རེད། དེ་འདྲའི་ཅིག་ཡིན་ས་མ་རེད། ད་འདི་ག་རེ་རེད་འདུག་ཟེར་ན། གདུལ་བྱ་གང་ལ་གང་འདུལ་དུ་གསུངས་བཞག་པའི་གི་མན་ངག་གི་གནད་དེ་ཚོ། སློབ་མ་གཅིག་གིས་བློ་ལ་གང་ཟིན་ཟིན་དེ་ཕར་མ་བཅོས་པ་བྱས་བྱས་བྲིས་བཞག་པ་འདྲ་པོ་ཅིག་ད་དེ་འདྲ་ཅིག་ཡིན་ས་རེད་བསམ་བྱུང་། ད་འདི་ཅིག་གནད་འགག་ཆེན་པོ་འདྲ་པོ་ཅིག་རེད་འདུག་བ། ཕྱོགས་གཅིག་ནས་བཤད་ན། དཔེ་ཆ་བཞག་པ་ཡིན་མིན་ན། ཨ་མ་བརྩེ་བ་ཡོད་མཁན་གཅིག་ལ་བུ་དགུ་ཐམ་པ་ཡོད་ན། ཨ་མ་དེ་གི་བུ་དགུ་པོ་དེ་གི་ཅིག་གཟུགས་པོ་ཆེ་ཆུང་། ད་ག་ནང་བཞིན་ཁ་ལག་ག་པར་དགོས་ཀྱི་ཡོད་པ་ལ་སོགས་པ་དེ་ཚོ་ཚང་མ་ལོ་ཉམས་མྱོང་གིས་ཁོ་ཤེས་ཡོང་དགོས་རེད་པ། དེ་ཤེས་ཡོང་དུས་ཙང་ནས། ཁོ་རང་ཚོ་ཅིག་བུ་དེ་ཚོ་སོ་སོ་ལ་འཚམས་པའི་གི་དུག་ལོག་གཡོག་སོ་སོས་དགའ་བའི་གི་ཟ་མ་སྤྲད་དེ་འདྲ་བྱེད་ཀྱི་རེད་པ། ད་ཡང་ཨ་མ་མ་ཡར་འདྲ་པོ་ཅིག་བརྩེ་བ་ཞེ་དྲག་མེད་མཁན་ཅིག་ཡིན་ན། ད་བུ་ཚང་མ་ལ་དུག་ལོག་གཅིག་པ་གཡོག་ཁ་ལག་གཅིག་པ་སྤྲད་ནས། དེ་ནས་ཡག་ཞེ་དྲག་མ་བྱེད། མིག་གིས་ཞེ་དྲག་ལྟ་རོགས་བྱེད་ཀྱི་མ་རེད་པ། འོ་ད་ད་ག་ནང་བཞིན་བྱས་ནས་ཅིག་བླ་མ་མཚན་ལྡན་ཅིག་གིས་སློབ་མ་སྐྱོང་བའི་སྐབས་ལ་ཡང་། མ་ཡིས་བུ་སྐྱོང་བ་ནང་བཞིན་བྱས་བྱས། ཅིག་སློབ་མ་དེ་ཚོ་སོ་སོ་ལ་ཅིག་འཚམས་པའི་གི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་ག་འདྲ་ག་འདྲ་ཡོད་པ་དེ་སོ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 ་བྱས་བྱས་གསུངས། ད་གང་ལྟར་སློབ་མ་དེ་ཚོ་ལ་གང་ཕན་ཕན་ཅིག་དང་། ཅིག་ཅི་ཕན་ཕན་ར་བ་དེ་འདྲ་ཅིག་གི་དགོངས་པ་བཞེས་ནས། ཐུགས་བརྩེ་བ་ཆེན་པོས་བསྐྱང་གི་ཡོད་རེད་པ། མ་གཏོགས་པའི་གི་ད་ཁྱེད་རང་ཚོ་ལ་ཕན་ན་ཡང་ཕན། མ་ཕན་ན་ཡང་མ་ཕན། ང་ལ་ནི་འདི་མ་གཏོགས་མེད་ཟེར་ནས་ཅིག་ཆོས་རྡོ་གཡུག་པ་ནང་བཞིན་བྱས་བྱས་གཡུག་བཞག་ན། སེམས་ཅན་ལ་ཡང་ཕན་ཐོགས་དེ་ཙམ་ཡོང་གི་མ་རེད་པ། ང་རང་ཚོས་ནམ་རྒྱུན་སངས་རྒྱས་ལ་སྟོབས་བཅུ་ཟེར་ཡག་གི་ཡོན་ཏན་ཡོད་པ་བཤད་པའི་སྐབས་ལ་ཡང་། སྟོབས་བཅུ་པོའི་ནང་གི་སྟོབས་མང་པོ་ཅིག་གདུལ་བྱའི་གི་ཁམས་དང་དབང་པོ་དང་དེ་འདྲའི་གི་ཅིག་མཁྱེན་པའི་གི་ནུས་པ་དེ་འདྲའི་ཅིག་ཡིན་པ་ཅིག་ལ་འགྲེལ་བཤད་རྒྱག་གི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་གདུལ་བྱའི་གི་ཁམས་དབང་མོས་པ་དང་བསྟུན་ནས་ཆོས་གསུང་ཡག་དེ་སངས་རྒྱས་ཁོ་རང་ཐུགས་རྗེ་ཆེན་པོ་ཡིན་པའི་གི་རྒྱུ་མཚན་མཐར་ཐུག་པ་འདྲ་པོ་ཅིག་རེད་འདུག་བསམ་པ་འདྲ་པོ་ཅིག་ང་རང་དེ་འདྲ་འདྲ་པོ་དྲན་གྱི་འདུག་མདོར་ན་ཅིག་དྭགས་པོའི་ཆོས་བཞི་འདི་ཅིག་བློ་རབ་འབྲིང་ཐ་གསུམ་ག་འདྲ་ཞིག་བྱུང་པ་ཡིན་པ་ཡིན་ན་ཡང་ཅིག་དེ་ལ་འཚམས་པའི་གི་ཅིག་ཉམས་ལེན་གྱི་གནད་འགག་བཤད་ཆོག་ཆོག་འདྲ་པོ་ཅིག་དང་། དེ་ནས་པའི་ག་རེ་ཟེར་དགོས་རེད། དོན་རྒྱ་ཆེ་ལ་ཚིག་གྲངས་ཉུང་བ། དེ་ནས་པའི་གནད་འགག་བློ་ལ་ཟིན་བདེ་བ་དེ་འདྲའི་འདྲ་པོ་ཅིག་གི་ཆོས་རྨད་དུ་བྱུང་བ་འདྲ་པོ་ཅིག་རེད་ཤག་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་དྲན་གྱི་འདུག་ད་དེ་ནས་ད་སྐབས་སུ་བབ་པ་དེ་ང་ཚོ་ཞུ་དགོས་ཡ་དེ་ག་རེ་ཟེར་ན། དེ་རེད། ག་རེ་ཟེར། ཆོས་ཆོས་སུ་འགྲོ་བའི་ཐབས་ཞུ་ཡ་དེ་རེད། ད་ཆོས་ཆོས་སུ་འགྲོ་བའི་ཐབས་དང་པོ་དེ་ཁ་སང་ཞུས་ཟིན་པ་རེད། མི་རྟག་པ་སྒོམ་པ་དེ། ད་ཆོས་ཆོས་སུ་འགྲོ་བའི་ཐབས་གཉིས་པ་དེ་ག་རེ་ཟེར་ན། ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་སྒོམ་པ་དེ་རེད་པ། ད་ད་རེས་ཀྱི་ཆོས་བཞི་གི་གཞུང་འདིའི་ནང་ལོགས་ལ་ཡང་ཅིག་འཆི་བ་མི་རྟག་པ་སྒོམ་པ་དེ་ཏོག་ཙམ་རྒྱས་པོ་ཡོད་པ་ཅིག་དང་། ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་སྒོམ་པ་གཉིས་པོ་དེ་ཏོག་ཙམ་བསྡུས་པོ་ཡོད་པ་འདྲ་པོ་ཅིག་དེ་འདྲ་རེད་པ་ཅིག་འདུག་ དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁ་སང་ངས་ཅིག་ཆོས་ཆོས་སུ་འགྲོ་སྟངས་བཤད་པའི་སྐབས་ལ་ཡ། ཅིག་འཆི་བ་མི་རྟག་པ་བསྒོམ་པ་བྱས་བྱས། ཕྱོགས་གཅིག་འཆི་བ་མི་རྟག་པ་བསྒོམ་པ་དེ་ཕྱོགས་གཅིག་བྱས། ལས་འབྲས་དང་འཁོར་བའི་ཉེས་དམིགས་བསྒོམ་པ་དེ་ཕྱོགས་གཅིག་ཏུ་བརྩིས་ནས་ཨ་ནི་ཞུས་པ་ཡིན་པ་རེད། ཡང་ཅིག་དེ་གསུམ་པོ་འདི་སོ་སོར་ཕྱེ་ནས་བཤད་ན་ཡང་ཨ་ནི་ཡག་པོ་འདུག་གང་ཡིན་ཞུས་པ་ཡིན་ན། ཅིག་འཁོར་བའི་ཉེས་དམིགས་བསྒོམ་པ་དེ་སྤྱི་བཏང་སྐྱེས་བུ་འབྲིང་དང་ཐུན་མོང་གི་ཉམས་ལེན་འདྲ་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། གསུམ་དུ་དབྱེ་བ་ཡིན་པ་ཡིན་ན་གོ་བདེ་བ་འདྲ་པོ་ཅིག་ཡོང་ས་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་དེ་རིང་སོ་སོར་ཕྱེ་བྱས་ཞུ་གི་ཡིན། དེ་ཡང་ད་དང་པོ་དེ་ཞུ་ཡོང་དུས་ཙང་ནས། ད་འཆི་བ་མི་རྟག་པ་བསྒོམ་པ་དེ་ཞུས་ཚར་བ་ཡིན་དུས། ད་ལས་རྒྱུ་འབྲས་བསྒོམ་པའི་སྒོ་ནས་ཆོས་ཆོས་སུ་འགྲོ་ལུགས་དེ་ག་འདྲ་རེད་ཞུས་པ་ཡིན་ན། གཞུང་ཚིག་གི་ནང་ལོགས་ལ་ཡང་། གཞུང་ཚིག་གི་ནང་ལོགས་ལ་ཡང་། འཆི་ཙ་ན། རང་རིག་པའི་ཡེ་ཤེས་དེ། ལས་དགེ་སྡིག་འབའ་ཞིག་དང་འགྲོགས་པ་ཡིན་ལ། ལས་བྱས་པ་དང་འཕྲད་མི་སྲིད། བྱས་པ་ཆུད་ཟ་མི་སྲིད་པ་ཡིན། ལས་མི་དགེ་བས་ངན་སོང་རྣམ་པ་གསུམ་དུ་སྐྱེས་ནས། སྡུག་བསྔལ་ཅི་ཙམ་ཡོད་པ། ད་གསུང་སྟངས་འདི། ད་ཕལ་ཆེར་དེ་ལས་རྒྱུ་འབྲས་བསྟན་པ་རུ་དེ་འདི་འདྲ་ཞིག་རེད་དོ་བསམ་པ་རེད་འདུག་ད་དེ་ནས་འཁོར་བའི་ཉེས་དམིགས་བསྒོམ་པའི་སྒོ་ནས་ཆོས་ཆོས་སུ་འགྲོ་ལུགས་དེ་ག་འདྲ་ཅིག་རེད་ཟེར་ན། ད་དེ་ཡང་གཞུང་ཚིག་གི་ནང་ལོགས་ལ་ཡ། དྲག་ཤོས་ལྷ་མི་གཉིས་ཡིན་ཏེ། དྲག་ཤོས་ཟེར་ཡ་དེ་ད་འདི་དངོས་གནས་བྱས་ན་དར་དང་དྲག་ག་དྲག་ཡིན་ས་རེད། དྲག་ཤོས་ལྷ་མི་གཉིས་ཡིན་ཏེ། དེ་ལ་ཡང་སྐྱེ་བ་རྒས་པ་འཆི་བ་མེད་པ་ཚོལ་བ་ཡོད་པ་བསྲུང་བ་དགྲ་སྡང་བ་དང་ཕྲད་པ། གཉེན་བྱམས་པ་དང་བྲལ་བའི་སྡུག་བསྔལ། ལྷ་ལ་ཡང་འཆི་འཕོའི་སྡུག་བསྔལ་མནར་མེད་པ་ལས་16་འགྱུར་གྱིས་ཆེ་བ་ཡོད། རིགས་དྲུག་གར་སྐྱེས་ཀྱང་སྡུག་བསྔལ་འབའ་ཞིག་ཏུ་འདུག་སྙམ་ནས་ཡིད་འབྱུང་བ་ཚད་དུ་སྐྱེ་བ་ཞིག་མ་བྱུང་གི་རིང་ལ། ཆོས་ཆོས་སུ་འགྲོ་བ་མི་ཡོང་། ད་འདིའི་ཁ་ཐུག་དེ་ལ་ཡ་འདི་ག་རེ། ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་མནར་མེད་པ་ལས་16་འགྱུར་གྱིས་ཆེ་བ་ཡོང་ཟེར་ཏེ། དེ་ངས་ཅིག་ཁུངས་ལུང་རུ་འཚོལ་ཡིན་ཏེ་དེ་ཡག་པོ་ཅིག་རྙེད་མ་སོང་། 10་འགྱུར་གྱིས་མེད་འགྲོ་བསམ་ས་རུ་འདུག་དེ་ད་ཡིན་ནའི་དཔེ་མང་པོ་ཅིག་གི་ནང་ལ་16་ཟེར་བྲིས་ཤིག་ཡོད་ཙང་ད་ངས་དེ་འདི་འདྲས་རེད་འདི་འདྲས་མ་རེད་ཞུ་ཤེས་མི་འདུག་སྤྱིར་བཏང་གི་ཆོས་ཆོས་སུ་འགྲོ་བ་ཞེས་པ་འདི་ལ་དྭགས་པོ་རིན་པོ་ཆེ་གི་གསུང་གཞན་དང་། སློབ་མ་གཞན་གྱིས་མཛད་པའི་གི་འགྲེལ་པ་དེ་ཚོའི་ནང་ལོགས་ལ་ཡང་གཙོ་བོ་སྐྱེས་བུ་ཆུང་ངུ་ལྷ་མིའི་བདེ་བ་དོན་དུ་གཉེར་མཁན་ལ་གསུངས་པ་ཡིན་པ་ཅིག་ཡོངས་གྲགས་རེད། ཡིན་ན་ཡང་མཐའ་གཅིག་ཏུ་ཡང་དེ་ལྟར་ཡིན་མི་དགོས་པ་འདྲ་པོ་ཞིག་འདུག་ག་རེ་རེད་ཟེར་ན། ཅིག་སྐྱེས་བུ་ཆུང་འབྲིང་པོ་དང་སྐྱེས་བུ་ཆེན་པོ་ལ་ཡང་ཆོས་ཆོས་སུ་འགྲོ་སྟངས་འགྲེལ་བཤད་རྒྱག་ཚུལ་མི་འདྲ་བ་ཡོད་པ། ད་ངས་གོང་དུ་ཞུས་ཟིན་པ་འདྲ་པོ་དེ་ནང་བཞིན་རེད། ད་ལྟ་དྭགས་པོ་རིན་པོ་ཆེའི་བཀའ་འབུམ་ནང་ལོགས་ལ་དྭགས་པོའི་ཚོགས་ཆོས་ཆེན་མོ་ཟེར་ཡག་ཅིག་དེ་འདྲ་ཞིག་འདུག་དེའི་ནང་ལོགས་ལ་ཡང་། ཆོས་ཆོས་སུ་འགྲོ་བ་ལ་གཉིས། འཇིག་རྟེན་པའི་ཆོས་སུ་འགྲོ་བ་དང་མྱ་ངན་ལས་འདས་པའི་ཆོས་སུ་འགྲོ་བའོ། འདི་འདྲས་བྱས་བྱས་གང་ལྟར་ཆོས་ཆོས་སུ་འགྲོ་སྟངས་དེ་ལ་ཡང་རྣམ་པ་གཉིས་ཀྱིས་གསུངས་བྱས། ད་དེའི་ནང་ནས། ད་དེ་ལ་འཇིག་རྟེན་པའི་ཆོས་སུ་འགྲོ་སྟངས་འགྲོ་བ་སྟེ། དེ་ཡང་འཆི་བ་མི་རྟག་པ་གོ་བ། ལས་རྒྱུ་འབྲས་གོ་ནས་ཡིད་ཆེས་པས། སྐྱེ་བ་ཕྱི་མ་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། ད་དཀར་པོ་དགེ་བའི་གི་དགེ་བ་ཅི་བྱས་པ་ཐམས་ཅད་འཇིག་རྟེན་ཕྱི་མ་ངན་སོང་གི་སྒོ་ཁེགས་པར་འདོད། མཐོ་རིས་ལྷ་མིའི་གི་ལུས་རྟེན་རྣམ་པར་དག་པ་དང་ལྷ་ཡི་བདེ་བ་དང་། མི་ཡི་བདེ་བ་དང་ལྷ་ཡི་ལོངས་སྤྱོད་ད་ངེས་པར་ཐོབ་པར་འདོད་པ། ཆེད་དུ་བྱས་པ་ཐམས་ཅད་རང་ཉིད་ད་གང་ལྟར་དེ་འདྲ་ཞིག་གི་ཆེད་དུ་བྱས་པ་ཡིན་པ་འདོད་པ་དེ་འདྲ་ཞིག་གསུངས་འདུག་ད་དེ་འདྲ་ཡིན་དུས་ཙང་ནས་ དེ་གིས་ག་རེ་གོ་གི་འདུག་ཟེར་ན། ཆོས་ཆོས་སུ་འགྲོ་བ་དེ་འཆི་བ་མི་རྟག་པ་ཡིན་པ་ཧ་གོ། ཨ་ནི་འཇིག་རྟེན་པའི་ཡང་དག་པའི་ལྟ་བ་ལས་འབྲས་ལ་ཡིད་ཆེས་པའི་སྒོ་ནས། ཅིག་ཚེ་ཕྱི་མ་ངན་སོང་གསུམ་གྱི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། མཐོ་རིས་ལྷ་དང་མི་ཡི་གི་ལུས་རྟེན་བཟང་པོ་དོན་དུ་གཉེར་བ། དོན་དུ་གཉེར་བའི་ཆེད་དུ་ད་འབད་རྩོལ་བྱ་ཡག་དེ། ད་མདོར་ན་སྐྱེས་བུ་ཆུང་ངུའི་གི་ལམ་དང་སྦྱར་ནས་གསུངས་ཡོད་པ་དེ་གསལ་པོ་ཞིག་རེད་ཤག་ད་ཡང་མུ་མཐུད་ནས་དྭགས་པོ་རིན་པོ་ཆེ་གིས་ག་རེ་གསུངས་ཡོད་ཟེར་ན། ད་མྱ་ངན་ལས་འདས་པའི་ཆོས་སུ་འགྲོ་བ་ཟེར་ཡག་དེ། ད་ཆོས་ཆོས་སུ་འགྲོ་སྟངས་དེ་གཉིས་ཡོད། གཅིག་དེ་མྱ་ངན་ལས་འདས་པའི་ཆོས་སུ་འགྲོ་སྟངས་དེ་རེད། དེ་ག་རེ་རེད་ཟེར་ན། འཁོར་བ་མཐའ་དག་གི་པའི་ཉེས་དམིགས་གོ་ནས། ལྷ་ཡི་ལུས་དང་མི་ཡི་ལུས་དང་ལྷ་དང་མི་ཡི་ལོངས་སྤྱོད་གང་ལ་ཡང་མ་ཆགས་མ་ཞེན་པ་བྱས་ནས་སྐྱུག་ལོག་ནས། ཡི་མུག་བྱུང་ནས། འཁོར་བ་མེ་དོང་ལྟ་བུར་གོ། ད་ནང་བཞིན་བཙོན་ར་བཙོན་དོང་གི་མུན་པ་མུན་ནག་མི་གཙང་བའི་དེ་འདམ་རྫབ་ལྟ་བུ་ལ་ཡང་གོ་ནས། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ཡིན་པ་གོ། ངེས་པར་དུ་ཅིག་ཡིད་ཆེས་ནས་འཁོར་བའི་བདེ་བ་དང་ཡོན་ཏན་གང་ལ་ཡང་མ་ཆགས་མ་ཞེན་པའི་སྒོ་ནས། དེ་ནས་ཅིག་འཁོར་བ་ལས་མྱུར་དུ་ཐར་བར་འདོད་ནས། འཁོར་བ་ལས་གྲོལ་བར་དེ་ལས་གྲོལ་བར་འདོད་ནས་ཆོས་ཅི་བྱས་པ་ཐམས་ཅད་ཀྱང་རང་ཉིད་གཅིག་པུ་ཞི་བདེ་དོན་གཉེར། ཞི་བདེ་དོན་གཉེར་ཉན་ཐོས་ཀྱི་བྱང་ཆུབ་དང་ད་ཅིག་རང་རྒྱལ་གྱི་ཉན་ཐོས་ཀྱི་བྱང་ཆུབ་ལ་བྱང་ཆུབ་དང་ད་དེ་འདྲའི་ཐེག་པ་དམན་པའི་ཉན་ཐོས་ཀྱི་བྱང་ཆུབ་དང་ཐེག་པ་དམན་པའི་གི་ཉེས་དམིགས་གོ་ནས་དཀར་པོའི་བསགས་སྦྱང་བྱས་པ་ཐམས་ཅད་མྱ་ངན་ལས་འདས་པའི་ཆོས་སུ་འགྲོ་བ་ཡིན་ཟེར་རེ་གསུངས་པ། ད་ཡིན་ན་འདི་ཚོགས་ཆོས་ཆེན་མོ་འདིའི་ནང་གི་ཚིག་ཁ་ཤས་ཁྱད་མཚར་དེ་འདྲ་འདུག་ཡི་གེ་ནོར་ཏེ་བསམ་བསམ་མང་པོ་ཞིག་འདུག་ག་རེ་ཟེར་ན་སྐབས་དེ་ལ་ཡང་དེ་ནས་དེ་ལྟར་དེ་མྱ་ངན་ལས་འདས་པའི་ཆོས་སུ་འགྲོ་བ་ཟེར་ཏེ་གསུངས་པའི་ཁ་ཐུག་ལ་ཡང་ཅིག་ཉན་ཐོས་ཀྱི་ཐེག་པའི་གི་ཉེས་དམིགས་དེ་ཚོ་མཐོང་ནས་ཟེར་འདི་གསུངས་འདུག་བ། བྱས་ཙང་འདི་ཅིག་ཡི་གེ་ནོར་འཁྲུལ་ཆགས་མེད་འགྲོ་བསམ་བསམ་རུ་འདུག་ག་རེ་ཟེར་ན་ཆོས་ལམ་དུ་འགྲོ་བ་གཤམ་ལ་ཡང་ཅིག་ཆོས་ལམ་དུ་འགྲོ་བ་གསུངས་པའི་ཁ་ཐུག་ལ་ཡང་ཨ་ནི་གཞི་ནས་ཅིག་ཉན་ཐོས་ཀྱི་ཐེག་པ་དེ་ཚོའི་སྐྱོན་མཐོང་ནས་ཟེར་ཅིག་གཞི་ནས་ཡོང་འདུག་བྱས་ཙང་དེ་ནོར་འཁྲུལ་རེད་འདུག་ད་ནང་བཞིན་ད་དེ་སྒང་ལ་སྐྱེས་བུ་ཆུང་ངུ་གསུངས་པའི་ཁ་ཐུག་ལ་ལྷ་མིའི་བདེ་བ་དེ་ཐོབ་པའི་སྐབས་ལ་ཡང་དེའི་ཁ་ཐུག་ལ་ཡང་ག་རེ་ཟེར་དེ་ཡང་ཉན་ཐོས་ཀྱི་བྱང་ཆུབ་སེམས་དཔའ་ཉན་ཐོས་ཀྱི་ཐེག་པའི་ཉེས་དམིགས་མཐོང་ནས་ཟེར་བ་ཅིག་ཡང་ཚིག་ཅིག་ཡོང་འདུག་བ། དེ་ཚོ་ཏོག་ཙམ་གོང་འོག་རུ་ཅིག་མ་དཔེ་ཆ་དེ་བྲི་དུས། ཨ་ནི་ཅིག་གོང་འོག་གི་ཚིག་དེ་འདྲའི་ཁ་ཤས་ཅིག་ནོར་ནས་བྲིས་བཞག་པ་རུ་དེ་འདྲའི་བྱུང་ཡོད་ས་རེད་བསམ་བསམ་ཅིག་ད་དེ་འདྲ་རེད་འདུག་ད་མདོར་ན་ཅིག་མྱ་ངན་ག་རེ་ཟེར། འཇིག་རྟེན་པའི་ཆོས་སུ་འགྲོ་སྟངས་གཅིག་དང་མྱ་ངན་ལས་འདས་པའི་ཆོས་སུ་འགྲོ་སྟངས་གཅིག་གཉིས་ཡོད་རེད། མྱ་ངན་ལས་འདས་པའི་ཆོས་སུ་འགྲོ་ཟེར་དུས་ཙང་ནས་ད་གང་ལྟར་ལས་ཉོན་གྱིས་བསྐྱེད་པའི་གི་འཁོར་བ་མཐའ་དག་གི་ཉེས་པའམ་སྐྱོན་མཐོང་ནས། ཨ་ནི་ཅིག་འཁོར་བའི་ཕུན་ཚོགས་གང་ལ་ཡང་པའི་ཞེན་ཅིང་མ་ཆགས་པའི་སྟེང་དུ། འཁོར་བ་མེ་འབར་བ་ལྟ་བུའི་ཀློང་དུ་མེ་འབར་བ་ལྟ་བུར་མཐོང་ནས། ཅིག་འཁོར་བ་ལས་ཐར་འདོད་ཀྱི་བློ་སྐྱེས་ནས་དགེ་བ་ཅི་བྱས་ཐམས་ཅད། ཅིག་འཁོར་བ་ལས་གྲོལ་ཏེ་མྱ་ངན་ལས་འདས་པ་ཐོབ་པའི་ཆེད་དུ་དེ་ནི་བྱེད་ཀྱི་ཡོད་རེད། ད་དེ་སྐྱེས་བུ་འབྲིང་གི་ད་ཉམས་ལེན་ནི་སྦྱར་ནས་ད་མདོར་ན་འདི་སྐྱེས་བུ་འབྲིང་གི་ཉམས་ལེན་ནི་སྦྱར་ནས་གསུངས་ཡོད། དེ་ནས་འདིའི་ཁ་ཐུག་དེ་ལ་ཡང་ད་ལྟ་ང་ཚོའི་ཤེས་བྱའི་གི་འདིའི་ཁ་ཐུག་དེ་ལ་ཡང་ག་རེ་ཟེར་བ་ད། ཆོས་ཆོས་སུ་འགྲོ་བ་གསུང་ཡ་དེ་ལ་ཡང་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ཆོས་སུ་འགྲོ་སྟངས་གཉིས་ཀ་ལོ་མཉམ་དུ་གསུངས་བཞག་པ་འདྲ་པོ་ཞིག་དེ་འདྲའི་འདྲ་པོ་ཞིག་འདུག་སྤྱིར་བཏང་བྱས་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་ཆོས་ཆོས་སུ་འགྲོ་བ་ཟེར་ཡ་དེ་ཡོངས་གྲགས་ལ་སྐྱེས་བུ་ཆུང་ངུའི་གི་ཉམས་ལེན་ལ་སྦྱར་བ་དེ་མང་ང་རུ་ཅིག་ཡོང་བསྡད་ཡོད་རེད། ཡིན་པ་ཡིན་ནའི་སྐབས་འདི་ལ་ཡང་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་པོ་གཉིས་ཀའི་གི་ཉམས་ལེན་ལ་སྦྱར་གསུངས་བཞག་པ་དེ་འདྲ་རེད་པ་ཞིག་འདུག་ཨ་ནི་ད་ག་ནང་བཞིན་འོག་ལ་ཡང་ཅིག་ཆོས་ལམ་དུ་འགྲོ་བ་གསུངས་པའི་ཁ་ཐུག་ལ་ཡང་། སྤྱིར་བཏང་བྱས་པ་ཡིན་ན་ཆོས་ལམ་དུ་འགྲོ་བ་ཟེར་ཡ་དེ། དེ་ནི་སྐྱེས་བུ་འབྲིང་གི་ཉམས་ལེན་ལ་སྦྱར་ནས། ཐར་པ་དོན་གཉེར་གྱི་ད་ཅིག་ག་རེ་ཟེར་ཅིག་ བྱང་ཆུབ་དོན་གཉེར་ཟེར་མ་རེད་པས། ཉན་ཐོས་ཀྱི་བྱང་ཆུབ་དང་རང་རྒྱལ་གྱི་བྱང་ཆུབ་ལ་སོགས་པ་དོན་དུ་གཉེར། ཐར་པ་དོན་གཉེར། ཐར་པ་དོན་གཉེར་གྱི་བློ་སྐྱེ་ཡ་རུ་ད་དེ་འདྲ་ཅིག་བྱས་ནས་ད་ག་ད་སྐྱེས་བུ་འབྲིང་གི་ཉམས་ལེན་ལ་སྦྱར་བ་དེ་གཙོ་ཆེ་བར་ཆགས་བསྡད་ཡོད་རེད་དེ། ཡང་འདིའི་ཁ་ཐུག་ལ་གཞུང་འདིའི་ཁ་ཐུག་ལ་ཆོས་ལམ་དུ་འགྲོ་བ་ཟེར་ཏེ་གསུངས་པའི་ཁ་ཐུག་ལ་ཡང་ཕལ་ཆེར་ཐེག་པ་ཆེན་པོའི་གི་ཉམས་ལེན། སྐྱེས་བུ་ཆེན་པོའི་ཉམས་ལེན་ལ་སྦྱར་བཞག་པ་འདྲ་པོ་ཞིག་འདུག་དེ་ཡང་རྣམ་པ་ལྷན་རྒྱས་ཚོས་གནད་འགག་རུ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་ད་ད་རིང་འདིའི་སྐབས་སུ་བབ་པ་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་ད་མང་པོ་ཞིག་གསུངས་ཡོད་རེད། དེ་ཡིན་པས་ན་ད་འདིའི་གཙོ་བོ་དེ་ངས་ཅིག་དེ་རིང་སྐབས་སུ་བབ་པ་དེ་འཁོར་བའི་ཉེས་དམིགས་ཀྱི་གཙོ་བོ་རུ་བྱས་བྱས། ད་དེ་ལས་མར་འཕྲོས་བྱས་རང་གི་བསམ་ཚུལ་རུ་མདོར་བསྡུས་ཅིག་ཞུས་པའི་དབང་དུ་བཏང་བ་ཡིན་པས་ན། སྤྱིར་བཏང་ད་ནམ་རྒྱུན་ང་ཚོས་ད་ཅིག་ལས་རྒྱུ་འབྲས་བཤད་ཡོང་དུས་ཙང་ནས་ཅིག་ཚང་མ་ལ་ཅིག་སོ་སོའི་གི་ད་ཅིག་བསམ་བློའི་ནང་ལ་ཡོད་བསྡད་པའི་ཅིག་ལས་རྒྱུ་འབྲས་ཀྱི་འགྲོ་སྟངས་ར་ཅིག་བསམ་ཚུལ་དང་ཅིག་འཆར་སྣང་མི་འདྲ་བ་མང་པོ་ཡོང་བསྡད་ཡོད་རེད། ད་ང་ཚོས་ནམ་རྒྱུན་ཅིག་དགེ་བ་བྱས་པ་ཡིན་ན་འབྲས་བུ་བཟང་པོ་ཡོང་གི་རེད། མི་དགེ་བ་བྱས་པ་ཡིན་ན་འབྲས་བུ་ངན་པ་ཡོང་གི་རེད་བསམ་དྲན་བསྡད་རེད། ཡིན་ན་ཡང་ད་ང་ཚོའི་གི་ལས་རྒྱུ་འབྲས་ཀྱི་འབྲེལ་བའི་སྐོར་ལ་ཡང་ཅིག་བསམ་བློ་གཏོང་སྟངས་དེ་ཧ་ཅང་གི་ཅིག་གུ་དོག་པོ། སྟབས་བདེ་པོ་རུ་དེ་འདྲ་ཞིག་རེད། དཔེར་ན། མི་མང་པོ་ཞིག་གི་བསམ་བློའི་ནང་ལོགས་ལ་ཡང་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་གལ་སྲིད་ངས་དཔེ་དཀའ་ལས་རབ་ཅིག་བརྒྱབ་པ་ཡིན་ན། དེ་ནས་དཀའ་ལས་རབ་བརྒྱབ་ཐུབ་ན་ཨ་ནི་སོ་སོ་ཅིག་མགོ་ཡར་བཀྱག་ཐུབ་ཀྱི་རེད་བསམ་པ་རབ་ཅིག་དང་། ད་མིང་སྙན་གྲགས་ཡོང་གི་རེད་བསམ་པ་རབ་ཅིག་ད་ནང་བཞིན་མི་གིས་ང་ལ་ཡང་ཚུར་ཅིག་ཕྱག་འདྲ་པོ་བཞག་བྱས་གུས་བཀུར་ཞུ་གི་རེད་བསམ་པ་འདྲ་པོ་ཅིག་དེ་འདྲ་དྲན་གྱི་ཡོད་རེད། ད་དུང་དེ་ལས་པའི་འུར་ཆེ་ཙམ་བཤད་པ་ཡིན་མིན་ན། ད་མི་ཁ་ཤས་ཀྱིས་ད་ངས་འབད་རྩོལ་རབ་དཀའ་ལས་རབ་ཏོག་ཙམ་བརྒྱབ། གོ་སྐབས་ཨོ་ཙམ་རག་སོང་ན། ད་ང་འཛམ་བུ་གླིང་གི་མི་ཕྱུག་ཤོས་དེ་བྱེད་བསམ་དྲན་བསྡད་མཁན་དེ་འདྲ་ཡོད་པ་རེད། ཡིན་ན་ཡང་ད་ཡང་འཛམ་བུ་གླིང་གི་ནང་ལོགས་ལ་མི་ཁ་ཤས་དཀའ་ལས་ཞེ་དྲག་རྒྱག་མ་དགོས་པ། ཨ་ནི་ཅིག་ཁོ་རང་ལ་ལྷན་སྐྱེས་ཀྱི་ཤེས་རབ་ལ་སོགས་པ་དང་ཅིག་ཤེས་ཡོན་དང་འཇོན་ཐང་ལ་སོགས་པ་གང་ཡང་མེད་ན་ཡང་། ཅིག་ཕྱུག་པོ་དང་མི་དྲག་གི་བུ་རྒྱུད་ལ་སྐྱེས་ནས། རྒྱུ་ནོར་ལོངས་སྤྱོད་དང་པའི་ཅིག་སྙན་གྲགས་ལ་སོགས་པ་དེ་དག་ཐམས་ཅད་ཅིག་སྐྱེས་མ་ཐག་ནས་འཛོམས་བསྡད་པ་དེ་འདྲས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་ཅིག་མི་དཀྱུས་མ་ཅིག་ད་ངས་དཀའ་ལས་འདི་འདྲས་རྒྱབ་དགོས་གང་ཡིན་ན་བསམ་བསམ་རོ། དེ་འདྲས་དྲན་བསྡད་མཁན་དེ་འདྲས་ཡོང་གི་རེད་བ། ཡང་ཅིག་འཚོ་བ་དངོས་དང་སྦྱར་ནས་ང་ཚོའི་མི་ཚེའི་ནང་གི་གནས་ཚུལ་ངོ་མ་དང་སྦྱར་ནས་དཔེ་མཚོན་རུ་ཞུས་པ་ཡིན་མིན་ན། ཅིག་མི་མང་པོ་ཅིག་གིས་ད་ངའི་མི་ཚེ་གང་པོ་ལ་ཡ་ཅིག་ཨ་རག་འཐུང་གི་མེད། ཐ་མག་འཐེན་གི་མེད། ཅིག་ཟས་དང་སྤྱོད་ལམ་དང་ལུས་རྩལ་ལ་སོགས་པ་ལ་ཡ་དུས་རྒྱུན་དོ་སྣང་ཆེན་པོ་སྤྲད་ཀྱི་ཡོད། བྱས་ཙང་ང་ལ་ནད་ངན་པ་ན་སྲིད་ཀྱི་མ་རེད་བསམ་པ་རུ། དེ་འདྲའི་དྲན་གྱི་རེད་བ། ཡིན་ན་ཡང་གལ་སྲིད་ཉི་མ་གཅིག་ལ་ཡ་གློ་བུར་དུ་སོ་སོ་ལ་ཅིག་ལས་ངན་ཚབས་ཆེན་རུ་ཅིག་ཕོག་པ་ཡིན་ན། ཧ་ལས་ཧོན་འཐོར་ཅི་བྱེད་འདི་བྱེད་མེད་པ་ད་དེ་འདྲའི་ཡོང་གི་རེད་བ། ཡང་མི་ཁ་ཤས་པས་དེ་ལས་ཏག་ཏག་དེ་ལས་གོ་ལྡོག་ནས། མི་ཚེ་ཆ་ཚང་ལ་ཡོད་པའི་ཨ་རག་འཐུང་། ཐ་མག་འཐེན། དེ་ནས་པའི་ཅིག་ཁ་ལག་པའི་སྡུག་ཅག་རབ་རྐྱང་རྐྱང་ཟ་ནས་བསྡད་པ་ཡིན་པས་ན་ཡང་། དེ་ཚོ་ཅིག་ལོ་100ལྷག་བསྡད་དེ་ངས་དེ་འདྲ་ཡོང་གི་འདུག་བ། དེ་ཚོ་ང་ཚོས་མཐོང་དུས་ཙང་ནས་ཨ་ད་ང་ཚོའི་མི་ཚེ་ཟེར་ཡ་དེ་དྲང་པོ་དྲང་བཞག་ཅིག་ད་རེད་མི་འདུག་བསམ་བསམ་རོ་ཅིག་དང་། ད་ལས་རྒྱུ་འབྲས་ཟེར་ཡ་དེ་ག་བ་ཡོད་རེད་བསམ་བསམ་རོ་ཅིག་དྲན་གྱི་འདུག་བ། ད་དེ་ག་རེ་ལ་བརྟེན་ནས་ང་ཚོའི་བསམ་བློ་དེ་འཁོར་གྱི་ཡོད་རེད་ཟེར་ལབ་ཡིན་མིན་ན། དེ་ང་ཚོའི་གི་ལས་རྒྱུ་འབྲས་ཟེར་བ་དེ་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་ཡིན་པའི་གི་བསམ་བློ་བཏང་བའི་གི་རྐྱེན་གྱིས་ཡོང་བསྡད་ཡོད་རེད། ལས་རྒྱུ་འབྲས་ཟེར་ཡ་དེ། གཅིག་གི་སྒང་ལ་གཅིག་བསྡོམས་ན་གཉིས་ཆགས་འགྲོ་གི་རེད་བསམ་བསམ་རོ། དེ་འདྲས་ཀྱི་ད་ལས་སླ་པོ་དེ་འདྲས་ཅིག་མ་རེད། དངོས་ཡོད་གནས་ཚུལ་ཐོག་ལ་ཡང་ཅིག་ལས་རྒྱུ་འབྲས་ཟེར་ཡ་དེ་ལས་སླ་པོ་ཞིག་ག་རེ་ཟེར། སྟབས་བདེ་པོ་དེ་འདྲས་ཅིག་མིན་པའི་སྟེང་དུ། སྤྱིར་བཏང་ལས་རྒྱུ་འབྲས་ཀྱི་འགྲོ་སྟངས་དེ། སྤྱིར་བཏང་བྱས་པ་ཡིན་ན་ཅིག་འབྲས་བཏབ་པ་ཡིན་ན་འབྲས་སྐྱེ་གི་རེད། གྲོ་བཏབ་པ་ཡིན་ན་གྲོ་སྐྱེ་གི་རེད་ཟེར་བ་ཅིག་འགྲོ་སྟངས་ར་བ་དེ་ད་ཅིག་ཁོ་རང་གི་ག་རེ་ཞུ་བ་ད་ཅིག་རྒྱུ་འབྲས་མ་ནོར་བ་ཡོང་གི་རེད་ཟེར། འགྲོ་སྟངས་ར་བ་དེ་འདྲ་ཞིག་རེད། དེ་ཡིན་ན་ཡང་འཛམ་བུ་གླིང་འདིའི་ཐོག་ལ་ཡང་འབྲས་བཏབ་མཁན་སོ་སོ་གཅིག་པུ་མ་རེད་བ། མི་ཚང་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་གི་ཁྲོན་པའི་སྦལ་པ་ནང་བཞིན་བྱས་བྱས། སོ་སོའི་གི་གུ་དོག་དོག་པོའི་གི་ལྟ་བ་དེ་འཁྱེར་བྱས། གནས་ཚུལ་ལ་ཡ་གུ་དོག་པོའི་ལྟ་བ་དེ་འཁྱེར་བྱས། ཨ་ནི་བས་ཅིག་བསམ་བློ་བཏང་པ་ཡིན་ན། ཨ་ནི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་སེམས་ཅན་ཐམས་ཅད་དེ་གཅིག་ལ་གཅིག་བརྟེན་ནས་འཚོ་བསྡད་ཡོད་རེད། ཅིག་མི་དང་མིའི་བར་དུ་གི་དབུགས་འགྲོ་སའི་ལམ་ཁ་དེ་གཅིག་པ་འདྲ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཁ་སང་ངས་ཅིག་འཇིག་རྟེན་གྱི་ཁམས་ཆེན་པོ་འདིའི་སྐོར་ད་ཞུ་དུས་ཙང་ནས། ད་འཇིག་རྟེན་གྱི་ཁམས་དེ་བས་བསམ་ཡུལ་ལས་འདས་པའི་ཅིག་རྒྱ་ཆེན་པོ་དང་གཏིང་ཟབ་མོ་ཡིན་པ་དེ་ང་ཚོ་ཅིག་ར་སྤྲོད་ར་བྱུང་ཡོད་རེད་བ། དེ་འདྲ་བའི་འཇིག་རྟེན་གྱི་ཁམས་ཆེན་པོ་འདིའི་ནང་ལ་ཡོད་པའི་གི་སྐྱེ་འགྲོ་ཐམས་ཅད་ཀྱང་བས་གཅིག་ལ་གཅིག་དངོས་དང་བརྒྱུད་ནས་འབྲེལ་བ་ཆགས་བསྡད་པ་འདྲ་པོ་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་འདྲ་བའི་གི་ཅིག་འབྲེལ་བ་དེ་ཅིག་ང་ཚོས་ཅིག་བསམ་བློ་བཏང་ཐུབ་ཡག་ཅིག་དང་ཧ་གོ་ཐུབ་ཡག་གི་པའི་གནས་ཚད་ལས་འདས་བསྡད་པ་ཧ་ཅང་གི་པའི་རྒྱ་ཆེན་པོ་ཅིག་དང་གཏིང་ཟབ་མོ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད། དེ་འདྲ་ཞིག་བསམ་བློ་བཏང་ཡོང་དུས་ཙང་ད་དཔེར་ན་ང་ཚོའི་གི་ག་རེ་ཞུ་དགོས་རེད། རྡེའུ་དཀར་ནག་གི་རྩེད་མོ་ལྟ་བུ་ཅིག་རྩེས་པ་ཡིན་ན། ད་རྡེའུ་དཀར་ནག་གི་རྩེད་མོ་དེ་ད་མ་གཞི་ཁྱེད་རང་ཚོ་ཚང་མས་མཁྱེན་གྱི་ཡོད་མ་རེད། ད་རྒྱ་ནག་ཏུ་བ་ཅིག་རྡེའུ་དཀར་ནག་རུ་བཏང་བྱས། དེ་འདྲས་ཀྱི་ཅིག་རྩེད་མོ་རྩེ་ཡ་ཞིག་ཡོད་རེད་བ། ཡང་དེ་ཕྱི་རྒྱལ་དུ་བ་ཅིག་ཆེ་སི་ཟེར་རྩེད་མོ་རྩེ་ཡ། རྒྱལ་པོ་རྒྱལ་མཚན་རྩེ་ཡ་རུ་དེ་འདྲ་ཡོང་གི་འདུག་བ། བྱས་ཙང་ད་ཅིག་བཀའ་གདམས་གོང་མ་དེ་ཚོས་རྡེའུ་དཀར་ནག་ཟེར་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་རེད་ད། གང་ལྟར་རྡེའུ་དཀར་ནག་གི་རྩེད་མོ་རྩེ་ཡ་དེ། རྩེ་དུས་ཙང་ནས་རྡེའུ་སོ་སོ་ལ་ཡ་ཅིག་ནུས་པ་དང་རྒྱུ་མཚན་ཅིག་སོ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 ་ལ་པའི་ནུས་པ་མི་འདྲ། སོ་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 ལ་ཡ་པའི་ལས་ཀ་ར་བ་ཅིག་མི་འདྲ། ཁོ་རང་ཁོ་རང་ནུས་པ་མི་འདྲ་རུ་ཅིག་ཡོང་གི་ཡོད་རེད་བ། དེ་ནས་ཡིན་དུས་ཙང་རྡེའུ་རེ་རེ་ནས་པའི་རྡེའུའི་ཚོགས་པ་དེ་གི་ཆ་ཤས་གལ་ཆེན་པོ་རུ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་རྡེའུ་ཁོ་ཚོའི་ཕན་ཚུན་གྱི་བར་དུ་ལ་ཡ་གཅིག་གིས་གཅིག་ལ་ཡ་པའི་གྲོགས་བྱེད་རེས་དང་གཅིག་གིས་གཅིག་ལ་ཡ་པའི་ཚོད་འཛིན་བྱེད་རེས་རུ་བྱས་ནས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་རྡེའུ་གཅིག་བཞག་སྟངས་ནོར་སོང་ན། དེ་ནི་རྩེད་མོ་དེ་ཆ་ཚང་ལོག་འཁྲུག་འགྲོ་ཡ་རུ་ཅིག་དང་རྩེད་མོ་དེ་ཆ་ཚང་ལོག་ལ་ཡ་ཅིག་ཤུགས་རྐྱེན་ཐེབས་འགྲོ་ཡ་རུ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དཔེ་དེ་བཞིན་དུ་འཇིག་རྟེན་གྱི་ཁམས་འདི་ཡང་། ཐ་ན་ང་ཚོའི་ཅིག་ས་ཡི་གོ་ལ་འདི་ལྟ་བུའི་དབང་འདིའི་སྟེང་ལ་ཡ། ད་གིན་བཤད་བསྡད་ཡག་གི་རྡེའུ་དེ་ནང་བཞིན་གྱི། ཅིག་སེམས་ཅན། ད་དཔེར་ན་ད་གིན་རྩེད་མོ་རྩེ་ཡག་ད་རྡེའུ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད་བ། ད་ཡིན་མིན་ན་ཡང་། ས་ཡི་གོ་ལ་འདིའི་དབང་དུ་བྱས་པ་ཡིན་ན། རྡེའུ་དེ་ལྟ་བུའི་གི་སེམས་ཅན་འབུམ་འགྱུར་དང་། ཅིག་བྱེ་བའི་འགྱུར་གྱིས་མང་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་སྟེང་དུ་ང་ཚོ་ཅིག་སྐྱེ་བ་སྔ་མ་ལ་ཡང་ཅིག་འདྲིས་ཤིང་ངོ་ཤེས་པའི་གི་ཅིག་སེམས་ཅན་གྲངས་ལས་འདས་པ་ཡོད་རེད། དེ་ནས་ཡིན་མདོར་ན་དཔེ་ཅིག་ཙི་ཙི་གྲངས་མེད་རུ་ཅིག་ང་ཚོ་ལ་འབྲེལ་བ་ཡོད་མཁན་སེམས་ཅན་ཙི་ཙི་གྲངས་མེད་རུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ད་ལས་རྒྱུ་འབྲས་ཟེར་ཡ་དེ་དེ་འདྲ་བོའི་གི་ཅིག་ཕན་ཚུན་རྙོག་འཛིང་ཆེན་པོ་ཡོད་པ། ཕན་ཚུན་ཚོད་འཛིན་བྱས་པའི་ཅིག་དྲ་རྒྱ་ཟེར་ན་འདྲ་འདུག་གཅིག་ལ་གཅིག་བརྟེན་གྱི་དྲ་རྒྱ། དྲ་བ་རུ་དེ་འདྲའི་གི་འབྲེལ་བ་ཡོད་པའི་གི། དེ་འདྲའི་གི་པའི་དཀྱིལ་འཁོར་རུ་གཅིག་ནང་ལོགས་ལ་གཞི་གྲུབ་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས། ད་ང་ཚོ་སེམས་ཅན་གཅིག་གིས་གཅིག་ལ་ཕན་ཚུན་གཅིག་གིས་གཅིག་ལ་པའི་ག་རེ་ཞུ་རེད། ད་ཕན་གནོད་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་དང་ཕན་ཚུན་གཅིག་གིས་གཅིག་ལ་ཡང་ད་གང་ལྟར་དོན་བྱེད་ནུས་འདྲ་པོ་ཅིག་ ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཅིག་ང་ཚོའི་བསམ་པ་ནང་བཞིན་ཅིག་ལས་ཀ་ཅིག་བྱས་པ་ཡིན་པ་ན་འབྲས་བུ་ཅིག་ཐོན་གྱི་རེད་བསམ་པ་རེད། ད་དེ་འདྲས་ཀྱི་དཔེ་ལས་སླ་པོ། དེ་འདྲས་ཅིག་ག་རེ་ཞུ་བ་ཅིག་ལམ་སང་ཅིག་མིག་གིས་མཐོང་རྒྱུ་ཡོད་པ་རེད། དེ་འདྲས་ཅིག་ཆགས་ཡོད་མ་རེད། རྙོག་དྲ་ཚ་པོ་ཞེ་དྲག་ཆགས་ཡོད་རེད། ཅིག་གིས་ང་ཚོས་ག་དུས་ཡིན་པ་ན་ཡང་ཅིག་བསམ་བློ་གཏོང་དུས་ཙང་ནས་ཅིག་ལས་སླ་པོ་རུ་ཅིག་དང་ཅིག་སོ་སོའི་གི་ལངས་སའི་གི་ཕྱོགས་དེ་ནས་ཕར་ག་རེ་མཐོང་གི་ཡོད་པ་དེ་གཙོ་ཆེ་བ་རུ་བྱས་བསྡད་ཡ་ཅིག་དང་། སོ་སོ་གཙོ་བོ་བྱས་བྱས་བསམ་བློ་བཏང་བསྡད་ཡ་ཅིག་དང་གོ་བ་ལེན་བསྡད་ཡ་རུ་ཅིག་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་ཡང་དེ་འདྲ་མ་རེད་པ། དཔེར་ན། ཉི་མ་དེ་ཤར་ཡག་དེ་ང་ཚོ་མི་ཁ་ཤས་ཀྱི་ཆེད་དུ་ཤར་ཡོང་བ་མ་རེད་པ། ཁོ་ཉིན་གང་སྐོར་བ་བརྒྱབ་འགྲོ་བསྡད་ཡག་དེ་ཁོ་འཛམ་བུ་གླིང་རང་བྱུང་གི་ག་རེ་ཞུ་བ་ད་ཅིག་འཁོར་སྐྱོད་ཟེར་ནའང་འདྲ་འདུག་ད་གང་ལྟར་ཁོ་རང་བྱུང་གི་འགྲོ་སྟངས་རང་ཅིག་རེད་མ་གཏོགས་ང་ཚོ་མི་ཁ་ཤས་ཅིག་ཆེད་དུ་མ་རེད་པ། ཡིན་ན་ང་ཚོའི་བསམ་བློ་ཕལ་ཆེར་ཅིག་ངའི་ཆེད་དུ་ཤར་ཡོང་བ་འདྲ་པོ་ཅིག་མཚམས་མཚམས་དྲན་གྱི་འདུག་བ། མདོར་ན་ང་ཚོ་དང་སེམས་ཅན་གཞན་དག་བར་དུ་ལ་ཡ་ཅིག་འབྲེལ་བ་དང་ཕན་ཚུན་གཅིག་གིས་གཅིག་ལ་ཡ་ཅིག་ག་རེ་ཞུ་བ་ད་ཅིག་ཕན་གནོད་འབྲེལ་བ་ཡོད་བསྡད་པ་འདི་ད་ཅིག་ཕར་དང་ཚུར་གྱི་འབྲེལ་བ་རེད་ཅེས། ད་ག་ནང་བཞིན་ཁ་སང་ཞུས་པ་ནང་བཞིན་གྱི་ད་ཅིག་སྐྱེ་བ་སྔ་ཕྱིའི་སྐོར་དེ་ཚང་མ་ལ་ཅིག་སྔ་མ་དང་ཕྱི་མའི་འབྲེལ་བ་རུ་ཆགས་བསྡད་ཡོད། ད་དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་ཅིག་ག་རེ་ཞུ་བ་ད་ཅིག་སྐྱེ་བ་འདི་ནས་ཅིག་སྐྱེ་བ་ཕྱི་མ་དེའི་ཕྱི་མ་ལ་སོགས་པ་ལ་མུ་མཐུད་ནས་ཅིག་ལས་ཀྱི་འབྲས་བུ་དེ་མུ་མཐུད་ནས་ལས་དེ་འགྲོ་བ་ནས་ཨ་ནི་ག་ལེ་ག་ལེ་ཅིག་འབྲས་བུ་སྨིན་གྱི་ཡོད་རེད་མ་གཏོགས་ཅིག་ང་ཚོའི་བསམ་པ་ནང་བཞིན་ཅིག་ཚེ་འདི་ལ་གང་བྱས་པ་ཅིག་ཚེ་འདི་ལ་སྨིན་དགོས་ཡ་རེད་པ་ཅིག་དེ་འདྲའི་ཅིག་མཐའ་གཅིག་ཏུ་ཡོད་མ་རེད། འབྲས་བུ་སྨིན་ཡག་ག་རེ་ཡིན་པ་ནས་དེ་སྨིན་ཡག་ལ་དུས་ཚོད་ཁོ་དགོས་ཀྱི་ཡོད་རེད། དཔེར་ན་ང་ཚོའི་གི་ཅིག་ལྗོན་ཤིང་གི་མྱུ་གུ་ཅིག་བཏབ་པ་ཡིན་པ་ན་ལོ་8 9 10་དེ་འདྲའི་གི་རྗེས་ལ་ཡང་གཞི་ནས་ཤིང་སྡོང་ཆེན་པོ་དེ་ཆགས་ཐུབ་ཀྱི་རེད་མ་གཏོགས་ཅིག་གི་དེ་རིང་བཏབ་ཚར་ན་དེ་རིང་སྐྱེ་གི་མ་རེད་པ། ད་ག་ནང་བཞིན་ང་ཚོའི་གི་ཅིག་དགེ་བའི་གི་ལས་བསྒྲུབས་པ་ཡིན་པ་ཡིན་ནའང་འདྲ། ཡང་ན་ཅིག་དཀའ་ལས་བརྒྱབ་འབད་རྩོལ་བྱས་ནས་ལས་ཀ་བྱས་པ་ཡིན་ནའང་འདྲ། གང་ལྟར་ཡང་དོན་དག་འགྲུབ་ཡག་ལ་དཔེ་དུས་ཚོད་ངེས་ཅན་ཅིག་འགོར་བ། ཡིན་ན་ཡང་མི་མང་པོ་ཅིག་དཀའ་ལས་རྒྱག་ཡག་ལ་མ་སྐྲག་པ་ཡིན་པ་ཡིན་ན་ཡང་གྲུབ་འབྲས་ཐོན་ཡག་ལ་ཅིག་ངང་སྒུག་བྱེད་མ་ཐུབ་པ་བྱས་བྱས། དེ་འདྲས་ཀྱི་རེ་ཐག་ཆད་བསྡད་པ་དེ་འདྲས། རེ་ཐག་ཆད་ནས་ད་དཔེ་མཚམས་བཞག་བཞག་མཁན་དེ་འདྲས་མང་པོ་ཡོད་རེད་པ། ཡིན་ན་ཡང་དངོས་གནས་བྱས་ན་དུས་ཚོད་ཇི་ཙམ་ངང་སྒུག་བྱས་པ་དེ་ཚོད་ཀྱིས་མཚམས་མཚམས་འབྲས་བུ་ཆེ་བ་དེ་འདྲས་ཡོང་བསྡད་ཡག་ཅིག་ཡོང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་པ་ན་འཛམ་བུ་གླིང་འདིའི་ཐོག་ལ་ཡང་དཔེ་རྡོ་རྗེ་ཕ་ལམ་ལྟ་བུའི་གི་རིན་པོ་ཆེ་རྩ་ཆེན་པོ་དེ་ཚོ་ལོ་10་དང་བརྒྱ་ཙམ་དུ་མ་ཡིན་པ། ལོ་བྱེ་བ་དང་ས་ཡ་མང་པོ་བརྒྱུད་ནས་གཞི་ནས་ཅིག་རིན་པོ་ཆེ་ལ་གྱུར་བསྡད་པ་དེ་འདྲ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙང་ན་རྡོ་གཅིག་རྩ་ཆེན་པོ་ཆགས་ཡག་ལ་ཡ་ལོ་དེ་ག་ཚོད་འགོར་གྱི་ཡོད་པ་ཡིན་པ་ཡིན་ན། ང་ཚོའི་གི་ཅིག་ལས་འབྲས་སྨིན་ཡག་ལ་ཡང་དེ་དང་དེ་ནང་བཞིན་གྱི་ཅིག་སྐོར་དུས་ཚོད་རུ་ཅིག་ངེས་ཅན་ཅིག་དགོས་དང་དགོས། འདི་ཅིག་འདི་འདྲས་ཀྱི་འབྲས་བུ་དགེ་བ་སྟོབས་ཆེན་པོ་ལ་འབྲས་བུ་སྟོབས་ཆེན་པོ་སྨིན་ཡག་ལ་དེ་ནང་བཞིན་གྱི་དུས་ཚོད་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས། ང་ཚོའི་གི་ལས་ཀ་གང་དང་གང་བྱས་ན་ཡང་འདྲ། ལྷག་པར་དུ་ཅིག་རང་གི་དགེ་བ་ལ་སོགས་པ་བསྒྲུབས་ནས། དེའི་གི་འབྲས་བུ་ཐོན་ཡག་ལ་ངེས་པར་དུ་ཅིག་བཟོད་སྒོམ་དང་འབྲས་བུ་དེ་ཡོང་ཡག་ལ་ཅིག་ངང་རྒྱུད་རིང་པོ་བྱས་བྱས། ངང་ཐུང་ཐུང་མ་བྱས་པར་ལམ་སང་ལམ་སང་ཅིག་དགོས་ཤག་ཤག་རབ་ཅིག་དགོས་སྣང་རུ་མ་ཤར་བ་ཅིག་དེ་ལ་ཅིག་བཟོད་སྒོམ་དང་། ཨ་ནི་དེ་འབྲས་བུ་ཐོན་གྱི་རེད་བསམ་པའི་གི་ཡིད་ཆེས་དགོས་ཡག་དེ་གལ་ཆེན་པོ་ཞིག་གལ་སྲིད་དངོས་གནས་དྲང་གནས་ལས་འབྲས་ལ་ཡིད་ཆེས་བསྡད་མཁན། ཡིད་ཆེས་དངོས་གནས་ཡོད་བསྡད་མཁན་ཅིག་མི་ཞིག་ཡིན་པ་ཡིན་ན། སོ་སོའི་གི་དགེ་བ་བྱས་པ་དེ་ལ་བརྟེན་ནས་འབྲས་བུ་བཟང་པོ་འབྱུང་གི་མ་རེད་བསམ་པའི་སེམས་ཁྲལ་ཡོང་མདོག་ཁ་པོ་མ་རེད་བསམ། ད་ག་ནང་བཞིན་གྱི་རང་གིས་རང་ལ་དཔེ་མགོ་སྐོར་བྱས། ཨོ་ངས་སྔར་བྱས་པའི་གི་ཅིག་སྡིག་པ་ལ་ཡ་དཔེ་ད་མ་འོངས་པ་ལ་ལས་འབྲས་འཁོར་གི་མ་རེད་བསམ་བསམ་རོགས་དེ་འདྲའི་གི་དཔེ་བསམ་བློ་བཏང་མཁན་ཡང་བསམ་བློ་ཡང་གཏོང་གི་མ་རེད། ཁོ་ལས་འབྲས་ལ་དངོས་གནས་ཡིད་ཆེས་ཡོད། དེ་འདྲ་ཡིན་དུས་ཙང་ནས་རྒྱུ་མཚན་དེ་ལ་བརྟེན་བྱས་ནས། མི་དེ་ག་ཚོད་ཅིག་གིས་ཅིག་བསམ་པ་རྒྱ་ཆེན་པོ་ཡོད་པ། ད་ནང་བཞིན་མ་འོངས་པ་ཕུགས་རྒྱང་རིང་པོ་ལ་ཡ་ཅིག་བསམ་བློ་གཏོང་ཐུབ་མཁན། མིག་རྒྱང་བསྐྱེད་ཐུབ་མཁན་དེ་འདྲ་ཞིག་ཡིན་པ་ཡིན་ན། ཁོས་ག་རེ་བྱེད་ཀྱི་རེད་བསམ་པ་ཡིན་ན། ཁོས་ཀྱི་ཚེ་འདི་ཚེ་ཕྱི་མའི་ཆེད་དུ་རྩིས་རྒྱག་གི་རེད་བ། དེ་རྩིས་རྒྱག་ཡོང་དུས་ས་ནས་ཁོས་ག་རེ་ཧ་གོ་རེད་ཟེར་ན། ངལ་བ་ཆུང་ཆུང་ལ་བརྟེན་ནས་འབྲས་བུ་ཆེན་པོ་ཐོབ་ཀྱི་འདུག་ག་རེ་ཟེར་ན་ཚེ་འདི་ཐུང་ཐུང་ཅིག་རེད། ཚེ་ཕྱི་མ་ཟེར་ཡ་དེ་མུ་མཐའ་མེད་པ་ཡོད་རེད། དེ་ནས་ཚེ་འདི་ལ་དཀའ་ལས་བརྒྱབ་པ་ལ་བརྟེན་ནས་ཚེ་ཕྱི་མ་ལ་ཡང་འབྲས་བུ་ཆེན་པོ་ཅིག་ཐོབ་ཀྱི་འདུག་བསམ་ནས། ད་དེ་གི་ཁོས་ག་རེ་ཞུ་ཚོད་དཔག་རེད་པ་དེ་འདྲ་བྱེད་ཀྱི་ཡོད། དེ་ནས་ད་དེ་ང་ཚོ་འཇིག་རྟེན་ཕལ་པའི་སྐད་ཆ་བཤད་སྟངས་རེ་བྱས་ན། ཉ་ཟིན་ཡག་གི་ཆེད་དུ་ཐག་པ་རིང་པོ་བྱེད་ཡིན་ཟེར་ཡག་དེ་གཅིག་པ་རེད་བཞག་དཔེར་ན་ཉ་ཟིན་ཡག་ཆེད་དུ་ཐག་པ་ཐུང་ཐུང་ཅིག་མ་གཏོགས་མེད་པ་ཡིན་ན། དེ་ནི་ག་རེ་ཞུ་ཉ་ཟིན་ཐུབ་མ་རེད་པ། ཐག་པ་ག་ཚོད་ཅིག་མང་ང་ཡོད་ན་ཡང་ད་དེ་ཐག་རིང་ང་བཏང་ཐུབ་ཀྱི་རེད། ཐག་རིང་ང་བཏང་ཐུབ་ན་ཉ་ཟིན་ཐུབ་ཡག་གི་ག་རེ་ཞུ་ད་ཅིག་རེ་བ་རུ་དེ་མང་ང་ཡོད། དེ་ལྟར་དེ་འདྲས་མ་ཡིན་པའི་ཆེད་ང་ཚོ་ཅིག་དགེ་བ་ག་རེ་བྱས་པ་ཡིན་ན་ད་ལྟ་ཅིག་འབྲས་བུ་ཐོན་དགོས་ཀྱི་ཡོད་བསམ་པ་རེད་བོ། ད་ག་ནང་བཞིན་གྱི་ཅིག་སོ་སོའི་གི་མིག་གི་མདུན་གྱི་ཨ་ནི། ཨ་ནི་སོ་སོའི་གི་མིག་གི་མདུན་གྱི་ཅིག་ཁེ་ཕན་མ་གཏོགས་པའི་གི་ཅིག་གཞན་དག་མཐོང་མ་ཐུབ་པ་བྱས་བྱས། ད་གང་ལྟར་ཅིག་ཁེ་ཕན་ཏིལ་འབྲུ་ཙམ་གྱི་ཆེད་དུ་མི་ཚེ་ཡོངས་རྫོགས་འཕྲོ་བརླག་བཏང་བྱས། ཅིག་མཐའ་མ་མཐའ་མ་དེ་ལ་ཡ། ཅིག་དཀའ་ལས་སྟོབས་ནག་དེ་བརྒྱབ། ལས་ཀ་སྟོབས་ནག་དེ་བྱས་པ་ཡིན་པ་ཡིན་ན་མི་གཞན་ལས་ལྷག་པ་ཅིག་ཆགས་མ་ཐུབ་བྱས། མི་གཞན་ལས་ལྷག་པ་རུ་ཆགས་མ་ཐུབ་ན་དེ་ཆོག་ས་གང་ཡོད་མ་རེད། དཀའ་ལས་མང་པོ་བརྒྱབ་བརྒྱབ་བརྒྱབ་ཚར་བའི་གཞུག་དེ་ལ་ཡང་མི་ཅིག་སོ་སོའི་གི་བསམ་པ་ནང་བཞིན་ཅིག་མི་ཆེན་པོ་ཅིག་ཆགས་རོགས་མ་བྱས་བྱས། ཨ་ནི་མི་གཞན་དག་ལས་ལྷག་པ་རུ་ཅིག་ཆགས་རོགས་མ་བྱས་དུས་ཨ་ནི་ཆོག་ས་གང་ཡོད་མ་རེད། དེ་ནས་ཡིན་དུས་ཙང་ནས་མདོར་ན་ཅིག་ལས་རྒྱུ་འབྲས་ཟེར་ཡག་དེ། སོ་སོ་མི་གཅིག་གིས་ཨོ་འདི་འདྲས་ཡིན་དགོས་ཟེར་ཡག་རེད། དེ་འདྲས་ཀྱི་པའི་གནས་ལུགས་དང་འགྲོ་སྟངས་ཅིག་དེ་འདྲས་ཆགས་ཀྱི་ཡོད་མ་རེད། ད་ནང་བཞིན་དགེ་མི་དགེ་ཟེར་ཡག་དེ་ང་ཚོས་ཅིག་དགེ་བ་འདི་རེད་མི་དགེ་བ་འདི་རེད་བྱས་བྱས་ང་ཚོས་ཀྱིས་ཅིག་ཐག་གཅོད་ཐུབ་ཡག་ཅིག་དེ་འདྲས་ཅིག་མ་རེད། ད་ནང་བཞིན་ང་ཚོས་ཀྱིས་བསམ་དུས་ཙང་ནས་ཅིག་གཞན་ཕན་སྒྲུབ་ཀྱི་ཡོད་བསམ་གྱི་ཡོད་རེད། ད་ནང་བཞིན་ངས་ཀྱིས་ལས་ཀ་བྱེད་ཡག་འདི་པའི་འགྲིག་བསྡད་ཡོད་བསམ་དྲན་གྱི་ཡོད་རེད། ཡིན་ནའང་དེ་དྲན་པ་ནང་བཞིན་ཅིག་དངོས་ཡོད་གནས་ཚུལ་ཐོག་ཏག་ཏག་བསྡད་ཀྱི་ཡོད་རེད་པ་ལབ་ཡིན་ན། ཏག་ཏག་བསྡད་ཡག་ཁག་པོ་རེད། དཔེར་ན། ཅིག་སྨན་པའི་ལས་ཀ་ཅིག་བྱས་པ་ཡིན་ན། སྨན་པའི་ལས་ཀ་བྱེད་ཡག་དེ་མི་གཞན་དག་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་སྒྲུབ་ཡག་གི་ལས་ཀ་ཡག་པོ་རུ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཙང་གལ་སྲིད་ཅིག་སོ་སོའི་གི་ཨ་མས་ཀྱི། ད་སོ་སོའི་ཨ་མ་ཟེར་ད་ཨ་མ་གཅིག་གིས་རང་གི་སྤུ་གུ་དེ་སྨན་པ་སྦྱང་ག་བཏང་ནས། ད་ཁོ་རང་བུ་ཁོ་རང་ལ་ཅིག་མོས་པ་ཡོད་པ་དང་ནུས་པ་ཡོད་མེད་ལ་མ་ལྟོས་པ་དེ་སྨན་པ་སྦྱང་ག་བཏང་། སྨན་པ་སྦྱང་ག་བཏང་ཡག་དེ་ཕྱོགས་གཅིག་ནས་ཨ་མ་དེ་གིས་བུ་དེ་ལ་ཡག་པོ་བྱས་པ་རེད་པ། ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་མིན་ན། ཨ་མ་མོ་རང་གིས་ཅིག་ལྟ་ཕྱོགས་དང་མཐོང་ཕྱོགས་གཙོ་བོ་བྱས་པ་མ་གཏོགས་པའི་གི་ཕྱོགས་ཡོངས་ནས་བསམ་བློ་བཏང་བྱས་ཐག་གཅོད་བྱས་བཞག་པ་ཅིག་ཆགས་ཀྱི་ཡོད་མ་རེད་པ། ད་ག་ནང་བཞིན་བྱས་བྱས་ང་ཚོས་ཀྱི་ནམ་རྒྱུན་ཅིག་གཞན་ཕན་སྒྲུབ་ཀྱི་ཡོད་བསམ་པ་དེ་ཡང་ཅིག་སོ་སོ་རང་ཉིད་ཀྱི་ཅིག་རྣམ་དཔྱོད་ཉི་ཚེ་བ་དང་ཀུན་སློང་ཉི་ཚེ་བ་ལ་བརྟེན་ནས་སྒྲུབ་བསྡད་ཡག་རེད་པ་ཅིག་མ་གཏོགས་པའི་གི་ཨ་ནི་ཅིག་ག་རེ་ཞུ་རེད། མི་གཞན་དག་ལ་ཕན་མ་ཕན་དེ་ཞེ་དྲག་བསམ་བློ་མ་བཏང་བྱས། ད་ངས་ཕན་སྣང་བཞག་ནས་སོ་སོས་ཕན་སྣང་བཞག་ནས་ཕན་པ་སྒྲུབ་བསྡད་ཀྱི་ཡོད་བསམ་དྲན་གྱི་ཡོད་རེད། ད་དངོས་གནས་དྲང་གནས་བྱས་ན་འདི་སོ་སོ་གཅིག་པུའི་གི་ཐག་གཅོད་འདྲ་པོ་ཅིག་མ་གཏོགས་པའི་གི་མི་གཞན་དག་དེ་ཐག་གཅོད་དེའི་ནང་ལ་ལོག་པའི་ཅིག་དེ་ཁེ་ཕན་ཡོད་མེད་དེ་དེའི་ནང་ལ་བཅུག་བྱས། ཁེ་ཕན་ཡོད་མེད་བསམ་བློ་བཏང་བྱས་ཐག་གཅོད་བྱས་བྱས་པ་ཅིག་མ་རེད་པ། དེ་འདྲ་ཡིན་དུས་ཙང་ནས། དགེ་བ་སྒྲུབ་ཡག་ལ་ཡང་ཅིག་ཕྱོགས་ཡོངས་ནས་དཔྱད་པ་བྱེད་ཡག་དང་། ཅིག་ཀུན་ལ་ཕན་པའི་གི་ཀུན་སློང་འཁྱེར་བྱས་བྱེད་དགོས་ཡག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། མ་གཏོགས་ཅིག་སོ་སོའི་གི་ཡིད་སྣང་ཤར་བསྡད་པ་ཅིག་དང་། སོ་སོའི་གི་བསམ་སྟངས་དྲན་སྐྱེས་རེ་བ་བྱས་བཞག་པ་དེ་གཅིག་པུས་ཕན་གྱི་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་མི་དཀྱུས་མ་ཞིག་གིས་པའི་གནས་ཚུལ་ཐམས་ཅད་ཀྱི་ཅིག་ཕྱོགས་དང་ཟུར་ཐམས་ཅད་ཤེས་ཐུབ་ཡག་དང་རྟོགས་ཐུབ་ཡག་ཟེར་ཡག་དེ་དཀའ་ལས་ཁག་པོ་རེད། ཕལ་ཆེར་དེ་ཡོང་ཡག་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོའི་གི་ད་བྱེད་ཐུབ་ཡག་དེ་ག་རེ་རེད་ཟེར་ལབ་པ་ཡིན་ན། རླབས་ཆེན་གྱི་སྐྱེས་བུ་དམ་པ་རྣམས་ཀྱི་པའི་ལམ་སྟོན་དང་། ད་ཁོ་ཚོའི་གི་ཅིག་བཀའ་སློབ་དང་། ཨ་ནི་ཁོ་ཚོའི་གི་གདམས་ངག་ལ་བརྟེན་ནས་ད་ང་ཚོའི་གི་གང་ཞུ་བླང་དོར་བྱེད་ཡག་རེད། དེའི་ནང་ནས་ཀྱང་ཨ་ནི་སངས་རྒྱས་ཀྱི་གསུང་ལ་བརྟེན་ནས་བླང་དོར་བྱེད་ཡག་དང་། ཉམས་ལེན་བྱེད་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ལབ་པ་ཡིན་ན། ཅིག་ལས་འབྲས་ཕྲ་ཞིང་ཕྲ་བ་ཟེར་ཡག་དེ། རྣམ་ཀུན་མཁྱེན་པའི་ཡེ་ཤེས་ཀྱིས་མ་གཏོགས་པའི་ཅིག་མཁྱེན་ཐུབ་ཀྱི་མ་རེད་ཟེར་བྱས་གསུང་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་སངས་རྒྱས་ཀྱི་བཀའ་ལ་བརྩི། སངས་རྒྱས་ཀྱི་བཀའ་ཇི་བཞིན་དུ་སྒྲུབ་ཡག་དེ་དགེ་སྡིག་བླང་དོར་མ་ནོར་བ་ཡོང་ཡག་གི་རྩ་བའམ་གནད་འགག་ར་བ་ཅིག་དེ་ལ་ཐུག་བསྡད་འདུག་བསམ་དྲན་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཅིག་ཚང་མས་ཀྱི་དེ་འདྲ་ཅིག་གི་པའི་གར་ཤོར་ཅིག་ཡང་ནམ་རྒྱུན་ཅིག་ཡིན་ཤག་ཤག་བྱས་ཏེ་ཡ་ཅིག་དང་། དེ་ནས་ཅིག་སོ་སོའི་གི་འདི་འདྲ་ཡིན་ཕར་བསམ་བློ་བཏང་བསྡད་པ་དེ་གཅིག་པུས་མི་ཕན་པ། དངོས་ཡོད་གནས་ཚུལ་དེ་ཅིག་རྒྱལ་བའི་བཀའ་དང་། ད་ནང་བཞིན་སྐྱེས་ཆེན་དམ་པ་རྣམས་ཀྱི་རྣམ་ཐར་ལ། རྣམ་ཐར་མ་རེད། སྐྱེས་ཆེན་དམ་པ་རྣམས་ཀྱི་གསུང་ལ་བལྟས་ནས། ཨ་ནི་སོ་སོའི་གི་བསམ་པ་དེ་འགྲིག་འདུག་དང་མི་འདུག་སོ་སོའི་གི་བླང་དོར་བྱས་པ་དེ་ནོར་འདུག་དང་མི་འདུག་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་ལ་ཡང་བཀའ་བརྒྱུད་གོང་མ་རྣམ་པ་ཚོས་གི་གསུངས་བཞིན་ཡོད་རེད། སྤྱིར་བཏང་གི་ད་ལས་རྒྱུ་འབྲས་ཟེར་ཡ་དེ་ཁོ་རང་བླང་དོར་པའི་ཞིབ་ཕྲ་བྱས་པ་ཡིན་ན་མང་པོ་ཞིག་བཤད་ཡ་ཡོད། ད་དེའི་ནང་ནས་གནད་འགག་ཆེ་ཤོས་རབ་དེ་ག་རེ་ཟེར་ན། རང་གི་སྐྱོན་ལ་ལྟ་ཡ་དང་གཞན་གྱི་ཡོན་ཏན་ལ་ལྟ་ཡ་དེ། བླང་དོར་མ་ནོར་བ་ཇི་བཞིན་ཡོང་ཡག་གི་གནད་འགག་ཆེ་ཤོས་རུ་གཅིག་དེ་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན། ཅིག་སོ་སོའི་གི་ད་ངས་སོ་སོ་དེ་ད་ག་རེ་ཞུ་དེ་ཅིག་དགེ་བ་སྒྲུབ་མཁན་ཟེར་ན་ད་བླང་དོར་བྱེད་མཁན་དེ་སོ་སོ་ཡིན་དུས་ཙང་ནས། སོ་སོས་ཕར་མོས་བློས་ཕར་བཞག་ནས་སོ་སོའི་མོས་པ་ནང་བཞིན་བྱེད་ཅིག་མོས་པ་གཞི་བཞག་བྱེད་ཅིག་ཕར་བསམ་བློ་བཏང་བཞག་པ་དེ་གི་འགྲིག་གི་མ་རེད། སོ་སོ་ལ་ག་རེ་ཟེར་ན་སོ་སོ་ལ་སྐྱོན་དང་ཅིག་ཕྱོགས་གཅིག་ནས་ང་ཚོ་ལ་རང་གཅེས་འཛིན་ཡོད་རེད། ད་ག་ནང་བཞིན་ང་ཚོ་ལ་ཅིག་སྐྱོན་མང་པོ་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ང་ཚོས་དངོས་ཡོད་གནས་ཚུལ་ཇི་བཞིན་དུ་ཅིག་སོ་སོ་ད་ག་ཅིག་ཡིན་ཤག་ཤག་བྱས་བཞག་ན། དངོས་ཡོད་གནས་ཚུལ་ཇི་བཞིན་དུ་ཧ་གོ་མ་རེད། དེ་ནས་ཡིན་གཅིག་མིན་གཅིག་གཞན་གཙོ་བོ་བྱས། གཞན་ཕ་རོལ་པོའི་གི་གནས་སྟངས་ཟེར་ན་འདྲ་འདུག་དངོས་ཡོད་ཀྱི་གནས་ཚུལ་དེ་གཙོ་བོ་བྱས་བྱས། དེ་གཞི་བཞག་བྱས་བྱས་ང་ཚོ་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་རེད་གསུང་ཡ་དེ། ངའི་བསམ་བློ་དེ་གནད་འགག་རབ་ཅིག་འདུག་བསམ་དྲན། འོ་ད་དེ་རིང་དེ་འདྲའི་རབ་ཅིག་མཚམས་རབ་དེ་འདྲའི་ཞུ་ཡ་ཡིན།